རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཐའེ་ཝན་གྱི་འགྱུར་བ་དང་རྒྱ་ནག་གི་བཙན་འཛུལ་གྱི་ཉེན་ཁ། ཨ་རི་དང་ཉི་ཧོང་གཉིས་ཀྱིས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་འཛིན་པའི་སྲིད་བྱུས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ནིའུ་ཡོག་གི་དོན་གཅོད་མེ་པོ་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། ཡོ་རོབ་རྒྱལ་ཁབ་སི་པེན་ནས་བོད་གནས་ཉམས་ཞིབ་པ་དང་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རྒྱ་ནག་གིས་ཉིན་རེ་བཞིན་ཐའེ་ཝན་ལ་དམག་གི་སྡིགས་ར་བསྐུལ་རྒྱུ་དེ་ཤུགས་ཆེ་རུ་འགྲོ་གི་འདུག་གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ཨ་མི་རི་ཀ་དང་ཉི་ཧོང་གཉིས་ཀྱིས་ཐའེ་ཝན་གྱི་བདེ་འཇགས་ལ་སྲུང་སྐྱོབ་བྱེད་རྒྱུ་ཡིན་དང་མིན་གྱི་སྲིད་བྱུས་དེ་ལོ་མང་པོ་གསལ་བོ་མེད་ཅེས། ཆེད་མངགས་དེ་དུ་བར་བར་དུ་བཞག་ཡོད། ཡིན་ནའང་ད་ཉེ་དུས་ཤིག་ནས་ཉི་ཧོང་གི་སྲིད་བློན་དང་སྲིད་བློན་གཞོན་པ། རྒྱལ་སྲུང་བློན་ཆེན་གཞོན་པ་སོགས་ཀྱིས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་སོགས་ཀྱི་བཀའ་མོལ་གསལ་བོ་དང་མ་འདྲ་བ་བྱུང་ཡོད། ཀུན་དགའ་ལགས་ཁྱེད་རང་བལྟས་པ་ཡིན་ན། ཉི་ཧོང་གི་སྲིད་བློན་དང་སྲིད་བློན་གཞོན་པ། རྒྱལ་སྲུང་བློན་ཆེན་གཞོན་པ་སོགས་ཀྱིས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ཡང་བཀའ་མོལ་གནང་གི་ཡོད་པ་འདི་ག་རེ་མཚོན་གྱི་འདུག་ད་དེ་བར་ལམ་ཉི་ཧོང་དང་ལྷག་པར་དུ་ཨ་མི་རི་ཀ་གིས་ཐའེ་ཝན་འཛིན་པའི་སྲིད་ཇུས་ལ་ཡང་མངོན་གསལ་དོད་པོའི་འགྱུར་བ་ཞིག་རེད་བསམ་གྱི་འདུག་དེའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། བྷའི་ཌེན་སྲིད་གཞུང་ཡར་སླེབས་པའི་རྗེས་ལ་ཡང་ཨ་རི་ཁྱོན་ཡོངས་ཀྱི་ད་རྒྱལ་སྤྱིའི་འབྲེལ་ལམ་གྱི་འཐབ་ཇུས་རེད་པ་འདི། ཨ་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་འཐབ་ཇུས་འདི་ད་གཏན་འཁེལ་བྱས་པ་འདི་གསལ་པོ་རེད། འདི་གཏན་འཁེལ་བྱས་པ་མ་ཚད་པའི་ཕོ་བྲང་དཀར་པོའི་ནང་ལོགས་ལ་ཡང་སྔར་མེད་པའི་སྡེ་ཚན་ཞིག་བཙུགས་བྱས། ཨ་ནི་ཧིན་རྡུ་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་འབྲེལ་མཐུད་པ་ཟེར་མཁན་ཅིག་ལྷག་པར་དུ་འཇར་པན་གྱི་གནད་དོན་ལ་ཡང་ཞེ་དྲག་གི་ཉམས་མྱོང་ཆེན་པོ་ཡོད་པའི་ད་ལྟ་ཁིད་ཀེམ་པལ་ཟེར་དེ་བཙུགས་བྱས། དེ་འདྲའི་བྱས་ཏེ་སྲིད་ཇུས་དེ་འགྱུར་བ་ཕྱིན། ད་དེ་ནས་མངོན་གསལ་དོད་ཤོས་གཅིག་དེ་ག་རེ་ཡོད་རེད་ཟེར་ན། བྷའི་ཌེན་སྲིད་འཛིན། བྷའི་ཌེན་གྱིས་ཨ་རིའི་སྲིད་འཛིན་གནང་ནས་བཟུང་སྟེ། ཨ་ནི་འཛམ་བུ་གླིང་རྒྱལ་ཁབ་ནང་ནས་འགོ་ཁྲིད་དང་པོ་ཐུག་ཡག་དེ་ཉི་ཧོང་ཟེར་ནས་རེད། དེ་བྱས་ནས་ད་ཁོ་གཉིས་གཉིས་ཀྱི་མཉམ། ད་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ཀྱི་མཉམ་འབྲེལ་སྤྱི་བསྒྲགས་ནང་ལ་ག་རེ་འཁོད་འདུག་ཟེར་ཡག་དེ། རྒྱལ་ཁབ་དེ་གཉིས་ཀྱི་གནད་དོན་གང་རུང་ལ་ཡང་འཛིན་པའི་སྲིད་ཇུས་དང་རྣམ་འགྱུར་མཚོན་གྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཁོ་གཉིས་ཀྱི་མཉམ་འབྲེལ་སྤྱི་བསྒྲགས་ནང་ལོགས་ལ་ཡང་ཐའེ་ཝན་གྱི་གནད་དོན་འཁོད་པ་འདི་ད་འདས་པའི་ལོ་50་ལྷག་ཙམ་60་མན་ཙམ་གྱི་ནང་ལོགས་ལ་ཡང་ཨང་དང་པོ་ཡིན་པ་དེ་ཡིས་ཨ་ནི་ཨ་རི་དང་ཉི་ཧོང་གིས་ཐའེ་ཝན་གནད་དོན་གལ་ཆེན་པོ་འཛིན་གྱི་ཡོད་པ་དང་། དེས་རྒྱ་ནག་ལ་ཡང་བརྡ་ལན་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བར་ལམ་ཟླ་ཤས་དང་ལོ་གཅིག་ནང་ལོགས་ལ་ཡང་ཐའེ་ཝན་མཚོ་ཁ་ལ་ཡང་ད་ཅིག་དམག་གི་གྲུ་གཟིངས་འགྲོ་ཡག་རེད། དམག་གི་གནམ་གྲུ་འགྲོ་ཡག་རེད། ཉི་མ་རྟག་པར་བསྙད་དགོས་པའི་དུས་ཚོད་དེ་འདྲ་གཅིག་ལ་ཨ་ནི་གལ་སྲིད་ཐའེ་ཝན་ནང་ལ་ཡང་དྲག་ཤུགས་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་དང་ཉི་ཧོང་བཙུགས་ཀྱི་བསྡད་མེད་ཟེར་ཡང་བརྡ་ལན་གསལ་པོ་ཞིག་རེད་བསམ་གྱི་འདུག་དེ་བྱས་ཙང་སྲིད་ཇུས་དང་རྣམ་འགྱུར་དེ་ཧ་ཅང་ཁ་གསལ་པོ་ཆགས་པའི་ངོས་འཛིན་ཞུ་གི་ཡོད། དེ་ནས་སངས་རྒྱས་ལགས། ད་ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱི་དུས་སྐབས་ནས་ཨ་རི་དང་ཐའེ་ཝན་གྱི་འབྲེལ་བ་དེ་ཤུགས་ཆེ་རེད་དེ། ཨ་རིའི་འཕྲོད་བསྟེན་དྲུང་ཆེ་གཅིག་དང་གཞུང་འབྲེལ་གྱི་ཐོག་ནས་ཐའེ་ཝན་ལ་འཚམས་འདྲི་དང་འདྲ་བའི་གནས་ཚུལ་བྱུང་ཡོད། ད་དེ་ནས་བྷའི་ཌེན་གྱི་སྲིད་གཞུང་གསར་པའི་སྲིད་གཞུང་ངོས་ནས་སྲིད་ཇུས་དེ་རྒྱུན་འཁྱོངས་བྱས་ནས། ཅིག་བྷའི་ཌེན་གྱི་ཁྲི་གསོལ་མཛད་སྒོའི་ཐོག་ཆ་བཞག་པ་ཡིན་ན་ཝ་ཤིང་ཏོན་དུ་བསྐྱར་དུ་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་གཞུང་འབྲེལ་གྱི་གདན་འདྲེན་ཞུས་ཡོད་པ་འདྲ་བྱུང་སོང་། ཉམས་ཞིབ་པ་ཁག་ཅིག་གིས་ཟེར་ན། འདི་ཨ་རི་དང་རྒྱ་ནག་གི་འབྲེལ་བ་ཡག་པོ་མེད་པའི་སྐབས་འདི་རྒྱ་ནག་གི་གནོན་ཤུགས་སྤྲོད་པའི་ཆེད་དུ་ཨ་ནི་ཐའེ་ཝན་ནང་འབྲེལ་བ་ཡག་པོ་གཏོང་གི་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་ཡང་ཉམས་ཞིབ་པ་ཁག་ཅིག་གིས་ཨ་ནི་ཅིག་ཐའེ་ཝན་དང་ཨ་རི་གི་ཐའེ་ཝན་ནང་འབྲེལ་བའི་ཕྱོགས་ཡོངས་ནས་འགྱུར་བ་ཕྱིན་པ་ཞིག་རེད་འདུག་ད་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་པ་ན་ཨ་རི་གི་ཐའེ་ཝན་ནང་འཛིན་པའི་སྲིད་ཇུས་འདི་ག་འདྲ་ད་ཐོན་གྱི་འདུག་རེད་ལ། ད་གོང་ནས་སྤྱིར་བཏང་གོང་ནས་ཀུན་དགའ་ལགས་གསུང་ཡ་ནང་བཞིན་སྤྱིར་བཏང་ཨ་མི་རི་ཀ་གིས་ཐའེ་ཝན་ལ་འཛིན་ཡ་དེ་དཔེ་དེ་ཡོངས་སུ་འགྱུར་བ་འགྲོ་གི་ཡོད་ཡ་དེ་གསལ་བོ་རེད། ད་ཁྱོད་གོང་ནས་གསུང་ཡ་ནང་བཞིན་ཨ་ནི་ཅིག་གཞུང་འབྲེལ་གྱི་མི་སྣ་དེ་འདྲ་བྱེད་ཡ་གཅིག་པུ་མ་རེད། ཨ་ནི་ཨ་མི་རི་ཀ་ངོ་མ་ཡིན་ན་ཐའེ་ཝན་ལ་མཚོན་ཆ་བཙོང་ཡ་དེ་ཚོ་ལ་ཅིག་ཀ་རེ་ཀོ་རེ་མང་པོ་ཅིག་བྱས་ཏེ་བརྒྱུད་རིམ་མང་པོ་ཅིག་བརྒྱུད་དགོས་པ་རེད། ད་ད་ལྟ་ཡིན་ན་དེ་ལ་འགྱུར་བ་ཞིག་ཆེན་པོ་བཏང་ནས་ཨ་ནི་མཚོན་ཆ་བཙོང་ཡ་དང་ལྷག་པར་དུ་ཅིག་གཞུང་འབྲེལ་མི་སྣ་ཅིག་ཐའེ་ཝན་ལ་ད་གཟིགས་སྐོར་ལ་ཕེབས་ཡ་དང་ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། འདི་གི་ད་འདི་གི་རྒྱབ་ལྗོངས་འདི་འདྲ་བྱུང་དགོས་ཡ། ཨ་མི་རི་ཀ་གི་སྲིད་ཇུས་འདི་འགྱུར་བ་འགྲོ་དགོས་ཡ་གི་གནད་དོན་འདི་ག་པར་ཐུག་ག་རེད་ཟེར་ན། ད་དེ་གཙོ་བོ་དེ་ཨ་ནི་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་ཇུས་འདི་ལ་འགྱུར་བ་འགྲོ། དེ་འདི་སྒང་ལ་ཨ་ནི་ད་རྒྱ་ནག་གི་འཛམ་བུ་གླིང་དང་ཨ་མི་རི་ཀ་ལ་སོགས་པ་འདི་དམངས་གཙོ་གི་ལམ་ལུགས་ཡོད་ཡ་རྒྱལ་ཁབ་འདི་ཚོ་ལ་ཕྱོགས་ཡོངས་ནས་ཨ་ནི་འཇིགས་སྣང་ཅིག་བསྐུལ་ཡོང་གི་ཡོད་དུས་སྒང་ལ། ད་དམངས་གཙོ་གི་ཅིག་ལམ་ལུགས་ཡིན་པའི་ཨ་ནི་ཐེ་ཝན་འདི་གལ་ཆེན་པོ་ཅིག་ཚོར་ཡ་དང་། ལྷག་པར་དུ་ཨ་ནི་ད་ཨ་མི་རི་ཀ་གཞུང་རྙིང་པ་གི་སྐབས་སུ་ཚོང་དོན་གྱི་སྒང་ནས་དཀའ་ངལ་ཅིག་བྱུང་ཡོང་དུས་སྒང་ལ། ད་ཐེ་ཝན་དམངས་གཙོ་གི་རྒྱལ་ཁབ་ཅིག་ཡིན་པ་གང་ཞིག་ལ་ཨ་ནི་ད་ཅིག་ཚན་རིག་གི་ལག་རྩལ་གི་ཨ་ནི་ག་རེ་ཟེར་དགོས་རེད། ཐོན་རྫས་མང་པོ་ཞིག་ཨ་ནི་ཐེ་ཝན་ལ་ བསྟེན་དགོས་ཡ་དེ་འདྲ་བྱུང་བ་རེད། ད་དེའི་ནང་ནས་དཔེར་ན་དཔེ་མཚོན་ཅིག་ཡིན་ན་ཐའེ་ཅི་ཏེན་ཟེར་ཡ་དེ་རེད། TSMC ཟེར་ཡ། ད་འདི་གི་ཨ་ནི་ད་ལྟ་དེང་རབས་ཀྱི་མོ་ཊ་དང་ད་ཁ་པར་དང་འདི་གློག་ཀླད་ལ་སོགས་པ་གི་ནང་གི་ཆིབ་དེ་བཟོ་སྐྲུན་བྱེད་ཀྱི་འདུག་བ། དེ་འདི་སྒང་ལ་ད་ངོ་མ་ཡིན་ན་ཅིག་འདིའི་གི་ཨ་མི་རི་ཀ་དང་ཐའེ་ཝན་གྱི་ཚོང་འབྲེལ་གྱི་དཀའ་ངལ་འདི་བྱུང་དུས་སྒང་ལ་ད་ཐའེ་ཝན་གྱི་བཟོ་གྲྭ་དེ་ཚོ་དང་ཐའེ་ཝན་འདི་གལ་ཆེན་པོ་ཆགས་ཀྱི་ཡོད་ཡ་དང་། ད་ལྷག་པར་དུ་ཨ་མི་རི་ཀ་གི་ཨེ་ཤི་ཡ་གི་ཁེ་ཕན་ལ་ཨ་ནི་ཐའེ་ཝན་དང་ཉི་ཧོང་ཁོ་རང་གི་མནའ་འབྲེལ་རྒྱལ་ཁབ་དེ་ཚོ་བརྟན་པོ་ཡིན་དགོས་ཙང་ཨ་ནི་ད་ཕྱོགས་ཡོངས་ནས་འགྱུར་བ་འགྲོ་གི་ཡོད་ཡ་དང་ཨ་མི་རི་ཀ་གི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་ཡ། རྩ་བ་ནས་འགྱུར་བ་འགྲོ་གི་ཡོད་ཡ་གི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ལགས། ད་དེ་ནས་རྒྱལ་སྤྱིའི་ཐོག་གི་ཐའེ་ཝན་གྱི་ད་རྣམ་པ་དེ་གོང་མཐོར་འགྲོ་གི་ཡོད་པའི་རྟགས་མཚན་གཅིག་དེ་ག་རེ་རེད་ཟེར་ན། 2020ཐམ་པ་ལོ་དེ་ཨ་ཧྥེ་རི་ཁའི་རྒྱལ་ཁབ་སོ་མ་ལི་ཡ་དེའི་ནང་ཁོངས་ན་ད་ཁྲིམས་འགལ་རང་བཙན་གྱི་ཡུལ་ལུང་ཆེན་པོ་སོ་མ་ལི་ལན་ཌི་ཟེར་བ་བཅས་དེ་ཐའེ་ཝན་གྱི་ལས་ཁུངས་ཅིག་བཙུགས་པ་དེའི་སྒོ་བྱང་ང་ནི་ཅིག་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཁང་ཟེར་འདུག་སེ་བྲིས་འདུག་ད་2021གི་ལོ་འདི་ཨུ་རུ་སུའི་ཉེ་འཁོར་ན་ཆགས་པའི་ལི་ཐུ་ཨེ་ནི་ཡ་རྒྱལ་ཁབ་དེ་ཐའེ་ཝན་གྱི་དོན་གཅོད་ཁང་ཅིག་འཛུགས་ཀྱི་ཡོད་པ་དེའི་སྒོ་བྱང་ང་ཡང་ཐའེ་ཝན་གྱི་དོན་གཅོད་ཁང་ཅེས་འབྲི་གི་འདུག་འདི་ཚོ་དཔེ་དེ་གནད་འགག་ཆེན་པོ་རེད་ཟེར་གསར་འགྱུར་ནང་ཐོན་ཡོང་གི་འདུག་ཀུན་དགའ་ལགས། ད་ཐའེ་ཝན་གྱི་དོན་གཅོད་ཁང་དེ་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཁང་ཟེར་སྒོ་བྱང་འགོད་པ་འགོད་ཐུབ་ཀྱི་ཡོད་པ་འདི་ལ་གནད་འགག་ཆེ་ཆུང་ག་ཚོད་ཞིག་ཡོད་རེད། ད་ད་སྔ་ཕན་ཆད་ལ་ནི་གཞུང་འབྲེལ་མ་ཡིན་པར་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཁང་རྒྱལ་ཁབ་མང་པོ་ཅིག་ལ་བཙུགས་ཡོད་པས་དེ་ཚོ་སྒོ་བྱང་དེ་ཚོ་ག་རེ་ག་རེ་བྲིས་ཡོད་རེད། རེད། ད་དེ་ག་རེ་ཟེར་ན་ཐའེ་ཝན་གྱི་ད་རྒྱ་སྐད་ནང་ཡིན་ན་ནམ་རྒྱུན་འདུག་ཟེར་བ་རྒྱལ་སྤྱིའི་ཐོག་ལ་ཡང་ཐའེ་ཝན་གྱི་འོས་རེ་དེ་ཡང་ཤུགས་ཆེར་བཏང་ཡ་དེ་ད་ཚའེ་ཡིན་ཝེན་གྱི་དུས་སྐབས་ནང་ཤུགས་གཙོ་བོ་དེ་རྒྱག་གི་ཡོད་རེད། ག་རེ་ཟེར་ན་ཐའེ་ཝན་དེ་ཁྲིམས་འགལ་རང་བཙན་ཅན་ཡོད་རེད། དེ་ལས་ཡིན་ནའི་ཐའེ་ཝན་ཟེར་ལབ་དུས་མིང་དེ་ལབ་དང་རྒྱལ་སྤྱིའི་ནང་ལ་བཀྲག་མདངས་མངོན་ཆེན་པོ་ཡོད་མ་རེད་ནམ་རྒྱུན། ད་ཡིན་ན་ཡང་འདི་བར་ལམ་གྱི་རྒྱུ་རྐྱེན་སྣ་ཚོགས་ཅིག་དང་ལྷག་པར་དུ་ཏོག་དབྱིབས་ནད་ཡམས་བྱུང་བའི་རྗེས་ལ་ཡང་འཛམ་བུ་གླིང་རྒྱལ་ཁབ་ནང་ལོགས་ནས་ཏོག་དབྱིབས་སྔོན་འགོག་བྱེད་ཡག་ལ་ཡང་ཨ་ནི་ཐའེ་ཝན་གྱིས་ཧ་ལས་པའི་ག་རེ་ཟེར་དགོས་རེད། བྱས་རྗེས་ཆེན་པོ་བཞག་པ་དང་། ལྷག་པར་དུ་སྔོན་མ་ཁྲོམ་སྲིད་གཞུང་སྐབས་ལ་ཡང་ཐའེ་ཝན་ལ་འབྲེལ་བ་ཡོད་པའི་རྒྱུན་འདི་འདྲས་ཅིག་ལ་ཡང་ཨ་ནི་ཨ་མི་རི་ཀ་གཞུང་ནང་ལོགས་ལ་ཡང་གཞུང་འཛིན་དེ་འགྱུར་བ་ཕྱིན། དེའི་གཞུང་འཛིན་དེ་འགྱུར་བ་འགྲོ་བའི་དུས་ཚོད་འདི་འདྲས་ཅིག་ལ་ཨ་ནི་ཐའེ་ཝན་ལ་ཡང་ནམ་རྒྱུན་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་ཟེར་ན་རྒྱལ་སྤྱིའི་ནང་ལ་ག་པར་བཞུགས་པ་ཡིན་ནའི་ཚང་མས་བཀག་བྱས་བྱས་ཡར་འབུར་ས་མེད་པ་རེད། བྱས་ཙང་ད་ད་ལྟའི་རྩིས་ལ་ཡང་ཆ་བཞག་པ་ཡིན་ན་ཐའེ་ཝན་གྱི་ཕྱི་འབྲེལ་ང་སྔོན་མ་ཐའེ་ཝན་ལ་ཡོད་པའི་སྐབས་ཕྱི་འབྲེལ་རྒྱལ་ཁབ་ཡོད་ཧ་ལམ་ཕལ་ཆེར་19་20ཅིག་ཡོད་རེད། རེད་དེ་དེ་གས་ཆ་ཚང་བཅད་བྱས་ད་ད་ལྟ་ན་ནིང་ལོ་ལ་ཡང་ཨ་ཧྥེ་རི་ཀ་གི་ད་ལྟ་སོ་མ་ལི་ཡ་དང་ད་ལྟ་ལི་ཐོ་ནི་ཡ་དེ་མ་བརྩིས་པ་ཡིན་ན་ནམ་རྒྱུན་དངོས་སུ་རྒྱུན་ལྡན་གྱི་ཕྱི་འབྲེལ་འབྲེལ་བ་ཡོད་པའི་རྒྱལ་ཁབ་དེ་ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱ་གཞིར་བཞག་བྱས་པ་ཡིན་ན་རྒྱལ་ཁབ་གྲངས་15རེད། ཡིན་རྒྱུ་རྒྱལ་ཁབ་ཆུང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 ་རེད། ད་དེ་འདྲའི་ཅིག་གི་སྐབས་ལ་ཡང་ཨ་ནི་ཐའེ་ཝན་གྱི་ཏོག་དབྱིབས་ནད་ཡམས་ཀྱི་ཐོག་ལ་ཡང་ཡག་པོ་བྱུང་བ་དང་ལྷག་པར་དུ་ཨ་མི་རི་ཀ་གཞུང་གིས་ཐའེ་ཝན་ལ་རྣམ་འགྱུར་དེ་ནམ་རྒྱུན་ཡིན་ན་ཏོག་ཙམ་ཟོན་རུབ་བྱས། དགོས་མཁོ་ཡོད་དུས་ཐའེ་ཝན་ལ་འབྲེལ་བ་བྱས། ཨ་ནི་དགོས་མཁོ་མེད་དུས་ཡང་ཏོག་ཙམ་ཐང་ངེ་ཐིང་གི་བྱེད་ཡ་དེ་བའི་ཌེན་གཞུང་གིས་འགྱུར་བ་བཏང་པའི་དུས་ཚོད་འདི་འདྲས་ཅིག་ལ་ཨ་ནི་ག་རེ་ཟེར་ན་བར་ལམ་དོན་གཅོད་གཉིས་བཙུགས་ཡ་དང་ད་ལྷག་པར་དུ་ད་ལྟ་ལི་ཐོ་ནི་ཡ་དེ་ཨ་ནི་རྒྱ་ནག་དང་ཕྱི་འབྲེལ་ཡོད་པའི་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཨ་ནི་དོན་གཅོད་ཁང་དེ་ལ་ཡ་ཐའེ་ཝན་དོན་གཅོད་ཁང་ད་ང་ཚོ་ཡིན་ན་སྐུ་ཚབ་དོན་གཅོད་ཁང་ཟེར་ཡོད་རེད་པ། འོ་དེ་བཙུགས་པ་དེ་ཐའེ་ཝན་ལ་ཡ་མཐོང་བཞག་སྟངས་དེ་འགྱུར་བ་ཕྱིན་པ་གཅིག་དང་། ལྷག་པར་དུ་ད་ལྟ་ནིའུ་ཡོག་ཆ་བཞག་པ་ཡིན་ན་བཙུགས་བཞག་པ་དེ་དང་ཝ་ཤིང་ཏོན་ཌི་སི་ལ་ཡོད་པ་དེ་གའི་ཐའེ་ཝན་དོན་གཅོད་ཁང་ཚིག་དེ་ཡོད་མ་རེད། ནིའུ་ཡོག་ལ་ཡོད་པ་དེ་ཆ་བཞག་ན་དཔལ་འབྱོར་གྱི་ཅིག་ཚོང་དོན་སྐུ་ཚབ་ཟེར་ཡ་རེད་པ་ཞིག་ཡོད་རེད། ད་ད་ག་ནང་ལྟར་ལི་ཐོ་ནི་ཡ་ཁོང་ཚོས་ཐའེ་ཝན་ནང་ལ་ཚུར་རང་བཞིན་གྱི་དེ་དང་ཁ་སྤྲོད་ཀྱི་ལས་ཁུངས་བཙུགས་ཡ་ཆ་ལམ་གཏན་འཁེལ་བྱས་ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱིས་གྲ་སྒྲིག་བྱེད་ཀྱི་ཡོད་རེད་པ། དེ་གཅིག་རེད། འོ་ད་དེ་གའི་ཐོག་ནས་བལྟས་ཡོང་དུས་ཙམ་པ་ལ་ཡ་བར་ལམ་གྱི་ཐའེ་ཝན་ནང་ལོགས་ལ་ཡ་རྒྱལ་ཁབ་ཁག་གིས་ཐའེ་ཝན་འབྲེལ་བ་བྱས་ན་ཟོན་བྱེད་ཀྱི་ཡོད་པ་འདི་སྔར་དང་མ་འདྲ་བའི་འགྱུར་བ་འགྲོ་གི་ཡོད་པའི་མངོན་རྟགས་གཅིག་དང་། ལྷག་པར་དུ་དོན་གཅོད་ཁང་ནང་ལ་ཐའེ་ཝན་ཟེར་ལབ་ཡག་དང་། ལྷག་པར་དུ་ཐའེ་ཝན་གྱི་ག་རེ་ཟེར་དགོས་རེད། པ་སེ་སྒང་ལ་ཡང་སྔོན་མ་ཡིན་ན་Republic of China ཟེར་ཡག་འདི་ད་ཞེ་པོ་ཅིག་འཁྲུག་གི་ཡོད་རེད་པ། People's Republic of China དང་འོ་དེ་ཚོ་འགྱུར་བ་བཏང་ཡག་དེ་ཚོ་གང་ག་ལོག་འདི་ཐའེ་ཝན་འདི་རྒྱལ་སྤྱིའི་ཐོག་ལ་མངོན་ཆེར་འགྲོ་ཡག་ལ་ཡང་ནུས་པ་ཐོན་གྱི་ཡོད་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་མཚོན་གྱི་ཡོད་རེད་བསམ། དེ་ནས་ང་ཚོ་གཅིག་ཐའེ་ཝན་གྱི་པ་སེ་ར་དེ་ང་ཚོ་རིམ་བཞིན་ནས་མུ་མཐུད་ནས་ཡོང་གི་ཡིན། དེ་ནས་སངས་སྐྱབས་ལགས་ད་ད་ལྟ་གཅིག་2020ལོ་དེ་འཛམ་གླིང་ཡོངས་རྫོགས་པའི་ཏོག་དབྱིབས་ནད་དུག་གི་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་དེ་ཐའེ་ཝན་དངོས་གནས་ཅིག་འཛམ་གླིང་གི་ཐོག་ནས་མིག་དཔེ་ལྟ་དགོས་པའི་བཟོ་འདྲ་ཅིག་ཆགས་སོང་། ཡིན་ན་ད་ཉེ་ཟླ་བ་ཁ་ཤས་ཅིག་ཡོད་ན་ནད་ཡམས་ཁྱབ་ཀྱི་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་ད་ཐའེ་ཝན་ན་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་མང་པོ་ཅིག་གིས་ ཅིག་ཕྱི་འབྲེལ་ད་མཚམས་འཇོག་བྱེད་དགོས་པ་ཡང་འཛུགས་འདོད་ཡོད་པ་ཡིན་ན་ཅིག་འཛུགས་མ་ཐུབ་པའི་དཀའ་ངལ་དེ་ད་ཏོག་དབྱིབས་ནད་དུག་གི་སྨན་ཁབ་འདི་རྒྱ་ནག་ནས་ནང་འདྲེན་བྱེད་དགོས་པ་འདི་ལ་ཐུག་གི་འདུག་ད་ཐའེ་ཝན་རང་གིས་ཏོག་དབྱིབས་ནད་དུག་སྨན་ཁབ་ཅིག་བཟོ་ཐུབ་ཀྱི་འདུག་སྨན་ཁབ་བཟོས་པ་འདི་ལ་བརྟེན་ནས་ཅིག་ཐའེ་ཝན་གྱི་ཕྱི་འབྲེལ་རྒྱ་སྐྱེད་པ་དང་ཡང་ན་ཕྱི་འབྲེལ་ཅིག་ད་ཆད་པ་དེ་ཚོ་ཅིག་སླར་གསོ་ཡོང་བ་འདི་ལ་ནུས་པ་ག་ཚོད་ཐོན་གྱི་རེད། ཏན་ཏན་ནུས་པ་ཐོན་གྱི་རེད་བསམ་གི། ད་གོང་དུ་ཁྱོད་རང་ངོ་སྤྲོད་བྱས་ནང་བཞིན་རེད། འདི་ཏོག་དབྱིབས་ན་ཚ་འདི་བྱུང་དུས་སྐབས་སུ་ཨ་ནི་ད་དང་པོ་ཐའེ་ཝན་གྱི་རྒྱལ་ཁབ་མང་པོ་ཞིག་ལ་ད་དཔེར་ན་ཁ་རས་གཅིག་པུའི་སྒང་ནས་ཨ་ནི་རོགས་པ་བྱས་ནས་ཞལ་འདེབས་བྱས་ནས་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཤུགས་རྐྱེན་ཆེན་པོ་བཞག་ནས། ད་ཁ་སང་དེ་རིང་དཔེར་ན་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ཆུང་ཆུང་དེ་ཚོ་ཡིན་ན་ར་ཐའེ་ཝན་ན་ཅིག་སྨན་ཁབ་སྤྲད་ཡ་ལ་སོགས་པ་དེ་འདྲ་གི་རོགས་པ་བྱེད་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་ད་རེས་སྤྱིར་བཏང་ཐའེ་ཝན་གྱི་ནད་འགོག་གི་འདིའི་ལས་གཞི་སྒང་ལ་འཛམ་གླིང་ནས་ད་ཡང་བསྐྱར་གྱི་ཁས་ལེན་དགོས་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་འདི་འདྲ་གི་གནས་སྟངས་འོག་ནས་ད་ལྟ་ཁྱོད་གོང་ནས་གསུངས་པ་ནང་བཞིན་ད་སྨན་ཁབ་འདི་ཟེར་ཡ་ཡིན་ན་འདི་གི་དེའི་སྒང་ལ་ཁོ་མང་གཙོ་གི་རྒྱལ་ཁབ་ཅིག་ཡིན་དུས་ལ་ཨ་ནི་ཅིག་རྒྱ་ནག་དང་ཡང་ན་ཨུ་རུ་སུ་གི་ཟེར་རྒྱུ་ནང་བཞིན་ཅིག་རྒྱལ་ཁབ་ཀྱི་གཏན་འཁེལ་བྱེད་ཡ་དེ་འདྲ་མ་ཡིན་པའི་ཨ་ནི་ཆེད་ལས་མཁས་པ་གི་བརྟག་ཞིབ་བྱས་ནས་ཚད་ལྡན་གྱི་ཅིག་སྨན་ཁབ་བཟོ་གི་ཡོད་ཙང་། ད་འདིའི་གི་ཡིད་ཆེས་བྱེད་ཡ་དང་འདི་ལ་ཚད་འཛིན་ཡ་དེ་དཔེ་དེ་ཧང་སང་ཡ་ཚད་མཐོ་བོ་རེད། དེ་འདྲའི་གི་ལ་ད་ཐའེ་ཝན་གྱི་འདི་བེད་སྤྱོད་བྱས་ནས་ཨ་ནི་འདི་གི་ད་རོགས་རམ་བྱས་ནས་རྒྱལ་ཁབ་མང་པོ་ཅིག་ཡ་རོགས་རམ་བྱེད་ཡ་ན་ཐའེ་ཝན་ཟེར་ཡ་དེ་ད་གོང་ནས་གོང་ག་ལ་གསུང་ཡ་ནང་བཞིན་ཐའེ་ཝན་ཟེར་ཡ་དེ་ངོ་ཤེས་ཡ་དང་ཨ་ནི་ཐའེ་ཝན་ལ་ངོས་འཛིན་དང་ཅིག་ཐའེ་ཝན་གྱི་རིན་ཐང་ལྟ་ཚུལ་དེ་ཚོ་ལ་ངོས་འཛིན་ཟེར་བ་ཅིག་སླེབས་ཡོང་དུས་སྒང་ལ་ཏན་ཏན་ཐའེ་ཝན་གྱི་ད་མ་འོངས་པ་ན་ཅིག་ཕྱི་འབྲེལ་གྱི་སྒང་ནས་ཕྱི་འབྲེལ་རྒྱ་སྐྱེད་བྱེད་ཡ་ལ་རྒྱ་ནག་གི་དཀའ་ངལ་མང་པོ་ཅིག་བཟོ་གི་ཡོད་རེད་དེ། ད་ཁོ་ན་ད་ལྟ་ཡུ་རོབ་ནས་ཨ་ནི་དོན་གཅོད་བཙུགས་ཡ་དང་དེ་ཚོ་གི་སྒོ་ཕྱེ་འགྲོ་གི་འདུག་ཟེར་ཡ་ད་མི་མང་པོ་ཅིག་གིས་དེ་བགྲོ་གླེང་བྱེད་ཀྱི་ཡོད་རེད། དེ་འདྲའི་སྒང་ལ་དེ་འདྲ་གི་གནས་སྟངས་འོག་ནས་ད་མ་འོངས་པ་ན་ཨ་ནི་ཅིག་ཐའེ་ཝན་གྱི་གཙོ་བོ་ཁོ་རང་གི་རོགས་པ་བྱས་ནས་ཨ་ནི་ཕྱི་འབྲེལ་གྱི་ཆ་རྐྱེན་བསྐྲུན་དགོས་པ་དེ་གཅིག་པུ་མ་རེད། གཙོ་བོ་ཁོ་མང་གཙོ་གི་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ཁོ་རང་གི་ཐོན་རྫས་དེ་ཚོ་ཡིད་ཆེས་བྱེད་ཡ་དང་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། སྒྲིག་གཞི་དང་ལམ་ལུགས་དེ་ཚོ་ལ་ཡིད་ཆེས་བྱེད་ཀྱི་ཡོད་ཙང་། ཅིག་རྒྱ་ནག་དམར་ཤོག་ནང་བཞིན་ཨ་ནི་སྲིད་དབང་གཅིག་སྡུད་ཀྱི་རྒྱལ་ཁབ་དེ་འདྲ་མ་ཡིན་པའི་ཆ་ནས་ཨ་ནི་ཅིག་ཕྱི་འབྲེལ་གྱི་བཀག་རྒྱ་ཡོད་རུང་ཨ་ནི་ཁོ་རང་ཚོ་རྒྱ་ནག་གི་བཀག་རྒྱ་དེ་ཚོ་ལ་ལྟ་གི་མིན་ཟེར་དེ་འདྲ་ཡོངས་གྲགས་བྱས་ནས་གསལ་བསྒྲགས་བྱེད་མཁན་མང་པོ་ཡོད་རེད། དེ་འདྲའི་སྒང་ལ་མ་འོངས་པ་ན་ཕྱི་འབྲེལ་གྱི་ལས་དོན་རྒྱ་སྐྱེད་སྤེལ་ཡ་ལ་ཏན་ཏན་ཕན་ཆེན་པོ་ཐོགས་ཀྱི་རེད་བསམ་གི། དེ་ནས་ཀུན་དགའ་ལགས་ད་ཅིག་རྣམ་པ་གཉིས་ཆ་གི་བཀའ་མོལ་དེ་ཉན་ཡོང་པ་ཡིན་ན་ཅིག་ཐའེ་ཝན་ལ་རྒྱལ་སྤྱིའི་ཐོག་ནས་དཔེ་དེ་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་ཐའེ་ཝན་ཟེར་བའི་མིང་དེ་དཔེ་དེ་ད་དཔེ་དེ་དྲིལ་བསྒྲགས་ཤུགས་ཆེ་རུ་འགྲོ་གི་འདུག་ཡིན་ན་ད་མཐའ་མ་ནས་ཅིག་ཨ་རི་དང་ཉི་ཧོང་ད་ཨོ་སི་ཁྲེ་ལི་ཡ་ཡོ་རོབ་འདི་ཚོ་གི་ཅིག་ཐའེ་ཝན་དཔེ་མཚོན་ཅིག་ཞུས་ན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་བསྐྱར་དུ་ཡོང་བཅུག་དགོས་ཀྱི་རེད་ཟེར་འདི་འདྲ་གི་དཔེ་དེ་རྒྱབ་སྐྱོར་དེ་བྱས་པ་ཡིན་ན། རྒྱ་ནག་གིས་ཅིག་བཀག་འགོག་བྱས་ནས་རྒྱ་ནག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ད་རྒྱུན་ལས་ནང་ཡོད་དུས་ནི་ཅིག་ཐའེ་ཝན་ནི་དོན་དམ་པའི་ནི་རྒྱལ་སྤྱིའི་ཐོག་ཅིག་ཞུགས་ཡ་ར་འདི་ཚོ་དོན་དམ་པའི་དོན་དམ་གྱི་ད་ཕན་ཐོགས་ས་ག་ཚོད་ཅིག་ཡོང་གི་རེད། ད་འདི་དཀའ་ངལ་འདི་མུ་མཐུད་ཅིག་འཕྲད་ཀྱི་རེད། ག་རེ་ཟེར་ན་ད་ལྟ་སོང་སོང་རེད། མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་བདེ་འཇགས་ལས་འཛིན་ལྷན་ཚོགས་ཟེར་ཡག་གི་ཐག་གཅོད་བྱེད་སྟངས་ཁྱད་མཚར་ཞིག་ཡོད་རེད་པ། གལ་སྲིད་རྒྱལ་ཁབ་གཅིག་གིས་བར་ཞུགས་བྱས་པ་ཡིན་ན་ཐག་ཁྱོན་བཅད་ཐུབ་ཡོད། དེ་དཀའ་ངལ་དེ་མུ་མཐུད་འཕྲད་ཡོད། ད་ད་ལྟ་ང་ཚོ་ག་རེ་ཟེར་ན་ཐའེ་ཝན་འདི་བར་ལམ་ཏོག་དབྱིབས་བྱུང་ནས་ཀྱི་བསམ་བློ་བཏང་སྟངས་གང་ཅིའི་ཆ་ནས་ཐའེ་ཝན་མངོན་ཆེ་རུ་འགྲོ་གི་ཡོད་པ་འདིའི་ཡང་གནད་འགག་ཆེན་པོའི་རྒྱབ་ལྗོངས་ཤིག་ག་རེ་ཡོད་རེད་ཟེར་ན། བར་ལམ་ཏོག་དབྱིབས་ནད་ཡམས་བྱུང་དང་ཨ་རི་དང་རྒྱ་ནག་གི་འབྲེལ་བ་སྡུག་རུ་ཕྱིན་པ་ནས་བཟུང་སྟེ་འཛམ་བུ་གླིང་གི་རྒྱལ་སྤྱིའི་ཆབ་སྲིད་ཀྱི་གོ་རིམ་འདི་རྦད་དེ་འཁྲུག་བསྡད་ཡོད་པ། ད་ཡང་ཉི་མ་གཅིག་ཞེ་པོ་གཅིག་གིས་ཡང་དེའི་དགོངས་པ་བཞེས་པར་གསུངས་འདུག་ཨ་རི་དང་རྒྱ་ནག་གཉིས་ཞེ་པོ་ཅིག་འབྲེལ་བ་ཡག་པོ་ཆགས་རྗེས་དཔེར་ན་ལོ་4འི་རྗེས་ལ་ཡང་གཞུང་རབས་འགྱུར་བ་ཕྱིན་རྗེས་ཡང་རྒྱལ་སྤྱིའི་གོ་རིམ་འདི་ཡང་ཡང་བསྐྱར་འཁྲུག་པ་ཡིན་ན་ཡང་ད་ལྟའི་ཐའེ་ཝན་གནས་བབ་དེ་ལ་ཡང་འགྱུར་བ་འགྲོ་ཆོག་ཆོག་བྱས་ཙང་རྒྱ་སྐད་ནང་ལ་ཡིན་པ་ཡིན་ན་ཞེ་པོ་ཅིག་གིས་ད་ག་རེ་ཟེར་དགོས་རེད། ཌེ་ལི་ཀེ་ཊི་ཞེ་པོ་ཅིག་ཆགས་ཆོག་ཆོག་ཆགས་བསྡད་ཡོད་རེད་པ། བྱས་ཙང་ད་ལྟ་ཡག་པོ་ཡོད་རེད་དེ་ལས་ཡིན་ནའི་འདི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཧ་ལས་པའི་དཀའ་ངལ་འཕྲད་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་སོང་སོང་རེད། ག་རེ་ཟེར་ན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡང་གལ་སྲིད་དངོས་སུ་ཞུགས་པའམ་ད་བར་ལམ་གཅིག་ག་རེ་ཟེར་ན་ལྟ་ཞིབ་པའི་མིང་ཐོག་ནས་ཞུགས་ཀྱི་ཡོད་རེད་པ། ལྟ་ཞིབ་པའི་མིང་ཐོག་ནས་ཞུགས་ནའི་འགྲིག་གི་ཡོད་མ་རེད། དེ་ཞུགས་པ་ཡིན་ནའི་ལས་ཐའེ་ཝན་ཟེར་མིང་དེ་འཁྱེར་ཆོག་གི་ཡོད་མ་རེད། ནམ་རྒྱུན་ག་རེ་ཟེར་ན་ཐའེ་པེ་ཟེར་འཁྱེར་དགོས་གྲོང་ཁྱེར་གྱི་རྣམ་པ་ཅིག་བྱས་ཙང་དེ་ཚོའི་གྲས་དེ་ད་རིམ་པས་འགྱུར་བ་ཡོང་གི་རེད་ཡོང་གི་མ་རེད། དེ་གལ་ཆེ་ཤོས་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྒྲོམ་གཞི་གོ་རིམ་འཁྲུག་སྟངས་ཅིག་ཡོད་རེད་པ། བྱས་ཙང་གོ་རིམ་ཅིག་འཁྲུག་ཚར་དུས་ཨ་ནི་ཕན་ཚུན་གྱི་འབྲེལ་བ་དེ་འཁྲུག་འགྲོ་གི་རེད། བྱས་ཙང་འདིའི་གོ་རིམ་འཁྲུག་ཟེར་དུས་ད་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ང་ཚོ་ས་ཆ་གཅིག་ལ་མེ་ཆེན་པོ་ཅིག་ཤོར་བ་ཡིན་ན་གྲོང་པ་ཁ་ཤས་ཕར་སྤོས། གྲོང་པ་ཁ་ཤས་ཚུར་སྤོས། གྲོང་པ་གསར་པ་ཡོང་དུས་གྲོང་པ་ཁྱིམ་མཚེས་ཀྱི་འབྲེལ་བ་དེ་ནམ་རྒྱུན་ནང་ལྟར་ཡོང་གི་མ་རེད་པ། འོ་དེའི་བཟོ་འདྲ་ཅིག་དེའི་འཕོ་འགྱུར་འགྲོ་སྟངས་དེ་ལ་ཡང་ཧ་ལས་པའི་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གི། ད་གིན་ང་ཚོ་བཀའ་མོལ་ཞུས་པའི་ནང་ལ་ད་དུང་ གལ་ཆེན་པོ་གཅིག་དེ་ངས་ཁ་སྣོན་རྒྱག་དགོས་ཞིག་ག་རེ་འདུག་ཟེར་ན། དཔེར་ན་ཁོ་གཉིས་ཀྱི་འབྲེལ་བ་དེ་འགྱུར་བ་འགྲོ་དང་མ་འགྲོ། སྔོན་མ་ཡིན་པ་ཡིན་ན་ཐའེ་ཝན་གྱི་དམག་གི་གནམ་གྲུ་གཅིག་ཐའེ་ཝན་ས་ཐོག་ལ་བབས་པ་ཡིན་ན། ཉིན་མོ་དེ་ནས་བྱས་ཐའེ་ཝན་ལ་ཡང་ཨ་ནི་དྲག་ཤུགས་བེད་སྤྱོད་བྱེད་དུས་ཚོད་སླེབས་ཀྱི་རེད་ཟེར་བྱས། རྒྱ་ནག་གི་Global Times གོ་ལའི་དུས་བབ་ནང་ལ་ཡང་གཞུང་གིས་བཤད་མ་བསྡད་སྐད་ཆ་འདི་བཤད་ཡོད་རེད། དེ་ནས་ད་ཁ་སང་ཨ་རི་གྲོས་ཚོགས་ཀྱི་འཐུས་མི་གསུམ་དེ་འགྲོ་བའི་སྐབས་ལ་ཡང་དེའི་ནང་ནས་གྲོས་ཚོགས་འཐུས་མིའི་གྲུབ་ཆ་ཡིན་པ་ཡིན་ནའི་ལས་ག་རེ་ཟེར་ན། དམག་དོན་གྱི་ཚོགས་ཆུང་ནང་ལ་ཡོད་བསྡད་པ། ཕྱི་འབྲེལ་གྱི་ཚོགས་ཆུང་ནང་ལ་ཡོད་བསྡད་པ་དེ་ཚོའི་ཐོག་ནས་རྟགས་མཚན་དེ་ག་རེ་ཟེར་ན། མ་འོངས་པར་འབྲེལ་བ་དེ་མུ་མཐུད་བྱས་ཡར་བཏང་ཡག་ཡོད་རེད། ཡོད་དེ་ལས་སྔོན་མ་ཡིན་ན་དམག་གི་གནམ་གྲུ་དེ་ཐའེ་ཝན་ནང་ལ་བབས་ཡག་བཟོས་ཞུ་ཆོག་ད་རེས་གྲོས་ཚོགས་འཐུས་མི་དེ་ཚོ་འགྲོ་བའི་སྐབས་ལ་ཡང་ནམ་རྒྱུན་གྱི་འཛིན་སྐྱོང་གི་ལས་ཁུངས་ཀྱི་ཕར་ཚུར་ཁྲིད་ཡག་གི་གནམ་གྲུ་མ་ཁྲིད་བྱས་དམག་གི་གནམ་གྲུ་ཁྲིད་ཡག་དེ་ཚོའི་ཆབ་སྲིད་ཉམས་ཞིབ་པ་ཁག་ཅིག་གིས་བཤད་པ་ཡིན་ན། དེ་སྲིད་དོན་ཐོག་གི་བརྡ་ལན་ཆེན་པོ་ཡིན་པ་དང་། གནམ་གྲུ་བབས་སའི་སུང་ཧྲན་ཅི་ཁྲང་ཟེར་དེ་ཐའེ་པེ་གྲོང་ཁྱེར་ནང་ལ་ཡོད་རེད། སྔོན་མ་གནམ་གྲུ་ཏོག་ཙམ་བབས་སྐོར་དེ་དེ་ཚོ་ག་རེ་ཟེར་ན་ཐའེ་ཝན་ལྷོ་ཕྱོགས་ལ་བབས་ཀྱི་ཡོད་རེད། ལྷོ་ཕྱོགས་ལ་བབས་པ་དང་ལམ་སང་ལོག་པའི་མ་གཏོགས་ཞག་སྡོད་བྱེད་ཀྱི་ཡོད་མ་རེད། ད་སུང་ཧྲན་ཅི་ཁྲང་ཟེར་དེ་ཐའེ་པེ་གྲོང་ཁྱེར་ནང་ལ་ཡོད་དུས་དེ་ཚོ་ཚང་མ་མཚོན་དོན་རེད་ཟེར་དེ་ང་ཚོ་ད་གིན་བཀའ་མོལ་ཞུས་པའི་ནང་ད་ཁ་སྣོན་རབ་བྱས་པ་ཡིན་ན་འགྱུར་བའི་ཆ་ཤས་ཅིག་རེད། ད་ཡང་ཉི་མ་གཅིག་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ཕྱི་ཐང་ལོག་པ་ཡིན་ན། ཨ་ནི་ཡང་ཐའེ་ཝན་ལ་ཡང་དཀའ་ངལ་འཕྲད་སྲིད་པའི་རང་བཞིན་དེ་གནས་བསྡད་ཡོད་མ་གཏོགས། ད་ནས་བཟུང་སྟེ་དཀའ་ངལ་མི་འདུག་ཟེར་དེ་ཡོད་མ་རེད། དེ་སང་སྐྱབས་ད་ཐའེ་ཝན་གཞུང་ཡིན་ན་རེད། རྒྱ་ནག་ཡིན་ན་རེད། རྦད་དེ་ཕྱོགས་གཉིས་ཀྱི་གྲོས་མོལ་བྱས་ནས་ནི་གནད་དོན་འདི་སེལ་འདོད་ཡོད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། ཡིན་ན་2016གི་ཕྱི་ལོ་གསར་བའི་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ཐའེ་ཝན་དང་རྒྱ་ནག་གཉིས་ཐའེ་ཝན་ཧོང་ཀོང་ལག་ལེན་བསྟར་བ་ནང་བཞིན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྒྲོམ་གཞི་གི་འོག་ནས་ནི་གཅིག་གྱུར་བྱེད་དགོས་ཀྱི་རེད་ཟེར་སྐད་ཆ་དེ་བཤད་པ་དང་། ཕྱི་ཉིན་ད་ག་རང་ནི་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་གི་བར་ནམ་ཡང་ནི་གཅིག་གྱུར་བྱེད་འདོད་མེད། འདི་ནི་ཐའེ་ཝན་མི་མང་ས་ཡ་23གི་ནི་མངོན་འདོད་ཡིན་ལན་བཏབ་པ་རེད། ད་ད་ལྟ་94ལོ་ནི་རྒྱ་ནག་དང་ཐའེ་ཝན་གྱི་ནི་གྲོས་མཐུན་རྒྱ་ནག་གཅིག་གི་རྩ་དོན་ལ་གྲོས་མཐུན་བྱས་པ་དེ་ཐའེ་ཝན་གཞུང་གིས་ངོས་ལེན་བྱེད་ཀྱི་མེད་པའི་སྐད་ཆ་མང་པོ་ཅིག་ཡོང་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་རྩ་དོན་ཁས་ལེན་མ་བྱས། སྲིད་འཛིན་ཚའེ་ཡིན་ཝེན་གྱི་གཞུང་གིས་དེ་ནས་ད་ལྟ་ཅིག་ད་རྒྱ་ནག་གཅིག་གི་རྩ་དོན་དེ་ཁས་ལེན་མ་བྱས་ན། ད་ཅིག་གྲོས་མོལ་བྱེད་ཡག་གི་ཅིག་གཞི་རྩ་དང་ཁོར་ཡུག་རག་མ་སོང་ན་ཁྱེད་རང་གིས་ག་ཚོད་ཐུབ། ད་དེ་དཀའ་ལས་ཁག་པོ་རེད་ཞེ་པོ་རེད་ཤག་དེ་ཁོར་ཡུག་ད་ཁོར་ཡུག་ཟེར་ཡ་དེ་ཕྱོགས་གཉིས་ཆ་གི་བསྐྲུན་དགོས་རེད་བ། ད་ཞི་ཅིན་ཕིང་གི་ཐའེ་ཝན་གཅིག་པུ་མ་རེད། འཛམ་གླིང་ལ་ལས་ཀ་བྱེད་སྟངས། འཛམ་གླིང་ལ་དཔལ་འབྱོར་དང་དམག་དོན་དང་སྟོབས་ཤུགས། ཕྱི་འབྲེལ་དང་དེ་ཚོའི་སྒང་ནས་སྤེལ་ཏེ་ག་དུས་ན་ལྟ་བ་དྲག་པོ་དེ་སྤེལ་ཡོང་གི་ཡོད། ད་ཡོངས་ཁྱབ་ཀྱི་ཚང་མ་ཁས་ལེན་དགོས་རེད། དེ་འདི་སྒང་ལ་ད་དེའི་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ད་ལྟ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེ་ད་ཧོང་ཀོང་ནས་དེ་མགོ་རྟིང་རྩ་བ་ནས་རྦད་དེ་མགོ་རྟིང་ལོག་ཚར་ཡ་དེ། ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་ཕྱི་ཚན་ཡིན་ཟེར། ད་དེ་ཡོངས་གྲགས་ཀྱི་ཁས་ལེན་དགོས་རེད། ད་ཧོང་ཀོང་གི་གནས་སྟངས་དེ་ལྟ་ན་ཤེས་ཀྱི་ཡོད་རེད། དེ་འདི་སྒང་ལ་ད་རྒྱ་ནག་དམར་ཤོག་གི་ཅིག་རྒྱལ་ཁབ་རྒྱ་ནག་གཅིག་གྱུར་བྱེད་ཡ་གི་སྲིད་ཇུས་དེ་ཨ་ནི་ཐེ་ཝན་གྱིས་ངོས་ལེན་བྱེད་ཐུབ་ཡ་རྩ་བ་ནས་མེད་ཡ་འདྲ་བོ་ཅིག་ཡོད་རེད། ད་དེ་ལ་ཐེ་ཝན་ནས་ཉམས་མྱོང་མང་པོ་རག་ཡོད། དང་པོ་བོད་ནས་ཆིངས་ཡིག་དོན་ཚན་17ཟེར་ཡ་བཞག་ནས། དེ་མ་ཡིན་ན་ཧོང་ཀོང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་འདི་འཆར་འགོད་བྱེད་དུས་སྒང་ལ་དམིགས་ཡུལ་གཅིག་དེ་ཨ་ནི་མ་འོངས་པ་ན་ཐེ་ཝན་གཅིག་གྱུར་བྱེད་ཡ་དམིགས་ཡུལ་དེ་ལ་གཞི་བཞག་ཡོད་རེད། དེ་འདི་སྒང་ལ་ད་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་རྦད་དེ་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེ་ད་ལམ་ལུགས་གཅིག་གི་གྱུར་ཡོད་ཡ་དེ་ཡོངས་གྲགས་ཀྱི་ཁས་ལེན་དགོས་རེད། དེ་འདི་སྒང་ལ་དེ་འདྲ་གི་ཅིག་ཉམས་མྱོང་དང་བྱུང་རིམ་དང་རྒྱ་ནག་དམར་ཤོག་གི་བྱེད་སྟངས་བལྟས་ཡོང་དུས་སྒང་ལ་ད་གཅིག་གྱུར་གྱི་ཅིག་རྒྱལ་ཁབ་གཅིག་གཅིག་གྱུར་བྱེད་ཡ་དེ་ལ་ད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཐེ་ཝན་གྱི་རྒྱལ་ཁབ་གཅིག་ཟེར་ཡ་དེ་དང་རྒྱ་ནག་གི་རྒྱལ་ཁབ་གཅིག་ཟེར་ཡ་དེ་ཚོ་ལ་ཅིག་ད་གཞུང་གཉིས་ཀྱི་འགྲེལ་བཤད་རྒྱག་སྟངས་དེ་ད་མ་འདྲ་བ་མང་པོ་ཅིག་བྱུང་གི་རེད། ད་ལི་ཏུང་ཧུའེ་ལྟ་བུ་མཚོན་ན། རྒྱལ་ཁབ་གཅིག་གྱུར་བྱེད་ཡ་དེ་ཨ་ནི་三民主义ཟེར་ཡ་ངོ་མ་གི་ཨ་ནི་དེའི་གི་གཞི་བཞག་ནས་ཨ་ནི་རྒྱལ་ཁབ་གཅིག་གྱུར་བྱེད་དགོས་ཟེར་བའི་དེ་འདྲ་སྐད་ཆ་བཤད་དགོས་རེད། ད་དེའི་རྗེས་ནས་ཨ་ནི་ཡང་ཅིག་ཐེ་ཝན་གྱི་ཆབ་སྲིད་པ་དང་འགོ་ཁྲིད་ཁ་ཤས་ཀྱིས་ཨ་ནི་དམངས་གཙོ་གི་སྒྲོམ་གཞི་འདི་གཞི་བཞག་ནས་ཨ་ནི་གཅིག་གྱུར་བྱེད་དགོས་ཟེར། ད་དེ་རྒྱ་ནག་སྐམ་ས་ཆེན་མོ་མཚོན་ན། རྒྱ་ནག་དམར་ཤོག་པ་མཚོན་ན་ད་དེ་ཡོང་མི་སྲིད་པ་ཅིག་རེད། རྒྱ་ནག་དམར་ཤོག་གི་སོ་སོ་གི་དབང་ཆ་དེ་བློས་གཏོང་དགོས་ཡ་དེ་འདྲ་གནས་སྟངས་ཅིག་ཆགས་པ་རེད། དེ་ནས་འདི་ལ་ད་ཅིག་ད་ལྟ་གི་རྒྱ་ནག་དམར་ཤོག་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་དམར་ཤོག་གི་ཅིག་ག་རེ་ཟེར་དགོས་རེད། ལས་ཀ་བྱེད་སྟངས་དང་ཁོ་རང་གི་ད་ཐེ་ཝན་སྐོར་ལ་གཏམ་བཤད་སྲིད་ཇུས་དང་དེ་ལྟ་ཡོང་དུས་སྒང་ལ་ཐེ་ཝན་མི་མང་གིས་རྦད་དེ་ཐེ་ཝན་གཞུང་མང་གཉིས་ཆ་གི་ངོས་ལེན་བྱེད་མ་ཐུབ་ཡ་གི་དངོས་ཡོད་གནས་ཚུལ་དེ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ཅིག་ད་རྒྱལ་ཁབ་གཉིས་གཅིག་གྱུར་ཟེར་ཡ་དེ་ད་ལྟ་གི་ཁོར་ཡུག་འདི་འདྲ་ཅིག་འོག་ནས་ཕྱོགས་གཉིས་ཆ་གི་ལག་བསྟར་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་དེ་ནས་ཀུན་དགའ་ལགས། ད་ཅིག་ཅང་ཅེ་ཧྲི་ནས་ཅིག་དེ་ནས་ཅང་ཅིན་གོ་ལི་ཏེང་ཧུའེ་དེ་ཚོ་དང་མ་འདྲ་བར་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཧྲུའེ་པེན་གྱི་སྐབས་དེ་ཡང་ནི་མཚོ་འགག་ཕྱོགས་གཉིས་ཀྱི་འབྲེལ་བ་དེ་ག་འདྲ་འདྲ་ཅིག་ཡིན་མིན་དེ་ལ་ཅིག་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ གསལ་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ཟེར་གསར་འགྱུར་དང་ཉམས་ཞིབ་པ་མང་པོ་ཅིག་གིས་གླེང་སློང་བྱས་ཡོང་གི་འདུག་ད་ག་ནང་བཞིན་གྱི་ཅིག་དཔེ་ད་ཐའེ་ཝན་གྱི་ད་ཕྱི་སྐྱོད་ལག་ཁྱེར་དེ་ཁྲེན་ཧྲུའེ་པེན་གྱི་སྐབས་ནས་ནི་ཅིག་འགྱུར་བ་ཆེན་པོ་ཅིག་བཏང་བ་རེད་ཟེར་དེ་འདྲ་ཟེར་གྱི་འདུག་ད་སྐབས་དེ་དུས་ནི་ཁྲེན་ཧྲུའེ་པེན་སྲིད་འཛིན་ཡིན་པའི་སྐབས་དེ་ཁྱེད་རང་ཐའེ་ཝན་ན་བཞུགས་ཡོད་རེད། ཨ་ནི་ཁྲེན་ཧྲུའེ་པེན་གྱི་ཅིག་མཚོ་འགག་ཕྱོགས་གཉིས་ཀྱི་འབྲེལ་བ་དེ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད། དེ་ནི་ཐའེ་ཝན་གྱི་པ་སི་ཕྱི་སྐྱོད་ལག་ཁྱེར་དེ་འགྱུར་བ་ཆེ་ཤོས་དེ་ག་རེ་བཏང་རེད། ཁྲེན་ཧྲུའེ་པེན་སྐབས་ལ་ཡང་ད་དེ་རེད་བ། གོ་མིན་ཏང་ཕམ་བྱས་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པས་ཐའེ་ཝན་གྱི་སྲིད་ཟིན་པ་དེ་དང་པོ་རེད། ད་འདི་ཐའེ་ཝན་ལོ་རྒྱུས་ནང་ལ་ཡང་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་གང་ལྟར་ཁྲེན་ཧྲུའེ་པེན་སྐབས་ལ་ཡིན་ནའི་རེད། ཚའེ་ཡིན་སྐབས་ལ་ཡིན་ནའི་ད་ལྟ་ཐའེ་ཝན་ལོ་རྒྱུས་ལ་ཕར་ཕྱི་བལྟས་ལོག་པ་ཡིན་ན་ཨ་ནི་ག་རེ་ཟེར་ན། ཁོང་ཚོའི་གཞུང་འཛིན་ཚོགས་པ་འགྱུར་བ་འགྲོ་ཡག་གི་གལ་ཆེན་པོ་དུས་ཚོད་གསུམ་བྱུང་ཡོད། སྤྱི་ལོ་2000་ལོ་ལ་གཅིག 2008་ལ་གཅིག 2016་ལ་གཅིག་དེ་གའི་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་གཞུང་འཛིན་ཚོགས་པ་འགྱུར་བ་ཕྱིན་ཡོད་རེད། ད་གཞུང་འཛིན་ཚོགས་པ་འགྱུར་བ་འགྲོ་བའི་སྐབས་ལ་ཡ་སུ་ལ་ཐོབ་དང་སུ་ལ་ཤོར་དེ་གལ་ཆེ་ཤོས་དེ་མཚོ་འགག་གཉིས་ཀྱི་འབྲེལ་བའི་ཐོག་ལ་ཡ་ཆབ་སྲིད་ཀྱི་འགྲེལ་བརྗོད་ག་རེ་བྱེད་དེ་ལ་ཡ་རག་ལས་ཡོད། བྱས་ཙང་ད་འདུག་སེ་བྱས་ཞུས་པ་ཡིན་ན་ད་ལྟའི་ཐའེ་ཝན་གྱི་འགྲོ་སྟངས་རེད། ཁྲེན་ཧྲུའེ་པེན་གྱི་འགྲེལ་བརྗོད་དེ་ག་རེ་རེད་ཟེར་ན་ཨ་ནི། 一边一国ཟེར་གོ་ད། ཕ་གིའི་རྒྱལ་ཁབ་ཅིག་ཡོད་རེད། དེའི་རྒྱལ་ཁབ་ཅིག་ཡོད་རེད་ཟེར་གོ། ད་ལྟ་ཚའེ་ཡིན་ཝེན་གྱིས་ག་རེ་ལབ་དགོས་ཟེར་ན་中华民国台湾ཟེར་གོ། དེ་རེད། ད་འདི་གའི་ནང་ནས་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན་ང་ཚོ་ཐའེ་ཝན་གྱི་ཉེ་རབས་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱས་པའི་སྐབས་ལ་ཡ་2000་ལོ་ལ་ཡ་ཨ་ནི་དེ་སྲིད་འཛིན་ལི་ཏང་ཧུའེ་མ་འཁྱུར་ཙམ་ལ་ཡ་འཇར་མ་ནི་གི་གསར་ཁང་ཅིག་ལ་ཡ་བཅར་འདྲི་བྱས། དེའི་གསར་ཁང་ནང་ལ་བཅར་འདྲི་དེ་ལ་ག་རེ་ཡོད་རེད་ཟེར་ན། ཐའེ་ཝན་མཚོ་འགག་གཉིས་ཀྱི་འབྲེལ་བ་འདི་དམིགས་བསལ་གྱི་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འབྲེལ་བ་ཡིན། ད་རྒྱ་སྐད་ནང་ལ་ཡིན་ན་特殊的国与国关系ཟེར་གྱི་ཡོད་རེད། ད་འདི་ལ་ཕྱིས་སུ་ཚུར་ཆབ་སྲིད་ཀྱི་ཚིག་བསྡོམས་བྱས་རྒྱལ་ཁབ་གཉིས་གླེང་བ་ཟེར། རྒྱལ་ཁབ་གཉིས་སྨྲ་བ་ཟེར། 两国论ཟེར་ལབ་ཡོད་རེད། ད་འདི་ད་ལི་ཏང་ཧུའེ་གི་མི་ཚེའི་ནང་ནས་ཆབ་སྲིད་ཀྱི་ཐོག་ལ་ཡང་ཐའེ་ཝན་ལ་ཡང་ཧ་ཅང་གི་ལམ་སྟོན་བྱས་པ་ཞིག་བརྩི་དགོས་རེད། ང་སྐབས་དེ་དུས་ཕ་གིར་ཐའེ་ཝན་ལ་ཡོད། དེའི་ལམ་སྟོན་དེ་ག་རེ་བརྩི་དགོས་རེད་ཟེར་ན་ད་ང་ནི་འཁྱུར་བ་རེད། ལས་འགན་གཙང་པོ་རེད། ད་མ་འོངས་པའི་ཐའེ་ཝན་འགོ་ཁྲིད་བྱེད་མཁན་གྱི་འགྲོ་སྟངས་ཀྱི་ལམ་ཁ་དེ་འདི་འདྲས་ཅིག་རེད་ད་ཟེར་གྱི་འདི་བསྟན་གྱི་ཡོད། བྱས་ཙང་ལི་ཏང་ཧུའེ་དེ་གཅིག་ནས་ག་རེ་ཟེར་ན་ཨ་མི་རི་ཀར་སློབ་སྦྱོང་བྱས་མྱོང་བ་དེ་གཉིས། གཉིས་ནས་ཉི་ཧོང་གི་གནའ་སྔ་མོའི་ཆབ་སྲིད་ཀྱི་འགྲོ་སྟངས་ཤེས་པ་དེ་གསུམ། གསུམ་ནས་ཐའེ་ཝན་ཟེར་ཡག་གི་ས་ཆ་དེ་དང་མི་མང་ལ་ཡང་སེམས་གཏིང་ནས་དགའ་ཚོར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མི་དེ་ལ་ཡང་ད་ང་ཚོ་མཇལ་འཕྲད་ཐེངས་མང་པོ་བཅར་བའི་ཁྱད་ཆོས་ཆེན་པོ་གཅིག་ཡོད་རེད། འདི་ག་རེ་རེད་ཟེར་ན། མ་ཐུབ་པ་དེ་ཁ་ནས་ཁྱོན་ལབ་གི་མ་རེད། ཆབ་སྲིད་ཧ་ཅང་གི་མཁས་པ་རེད། ག་རེ་ཟེར་ན་ཐའེ་ཝན་གཞུང་འཛིན་འདི་འདྲས་འགྱུར་བ་འགྲོ་ཡག་གི་ཚང་མ་ལོག་དེ་གོ་མིན་ཏང་ནང་གི་ལྟ་བ་མཁྲེགས་པོ་འདི་འདྲས་ལ་ཉེ་པོ་བྱས་ནས་རིམ་པས་རིམ་པས་རིམ་པས་ལས་གནས་བརྗེ་པོ་བརྒྱབ་མཐའ་མ་དེ་ཐའེ་ཝན་དམངས་གཙོ་ཁྲིད་དེ་ཆབ་སྲིད་ཞེ་པོ་ཅིག་མཁས་པ་རེད། བྱས་ཙང་དེའི་སྐབས་ལ་ཡང་ལི་ཏང་ཧུའེ་གིས་ཨ་ནི་དམིགས་བསལ་གྱི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་རེད་ཟེར་ཡ་དེ་ལབ་པའི་རྗེས་ལ་ཡང་ལི་ཏང་ཧུའེ་གིས་ད་ཐའེ་ཝན་ནང་ལ་ཡང་སྐད་ཆ་དུམ་བུ་གསུམ་བཞག་ཡོད་རེད་ཟེར། ད་འདི་དངོས་ཡོད་གནས་ཚུལ་རེད། ག་རེ་རེད་ཟེར་ན། 中华民国在台湾། ཀྲུང་ཧྭ་མི་སེར་རྒྱལ་ཁབ་ཟེར་ཐའེ་ཝན་ལ་ཡོད་རེད། 中华民国是台湾། ཀྲུང་ཧྭ་མི་སེར་རྒྱལ་ཁབ་ཟེར་དེ་ཐའེ་ཝན་རེད། ད་གསུམ་པ་དེ་台湾是中华民国། ཐའེ་ཝན་ཟེར་ཡག་དེ་ཀྲུང་ཧྭ་མི་སེར་རྒྱལ་ཁབ་རེད་ཟེར་ཏེ་ད་སྡོམ་འདི་བརྒྱབ། ད་དེ་སྡོམ་འདི་བརྒྱབ་ཡོང་དུས་ད་ལི་ཏང་ཧུའེ་གི་རྗེས་ཤུལ་འཛིན་མཁན་དེ་སུ་རེད་ཟེར་ན་ཚའེ་ཡིན་ཝེན། 马英九། ཁྲེན་ཧྲུའེ་པེན་དེ་གས་ཆགས་བསྡད་ཡོད་རེད་བ། ད་ཁྲེན་ཧྲུའེ་པེན་གྱིས་སྐད་ཆ་ད་ག་རང་བཤད་ཡོད་མ་རེད་དེ་ལས། ལི་ཏང་ཧུའེ་གི་སྡོམ་འདི་ནང་ལ་གཙོ་བོ་དེ་ག་རེ་རེད་ཟེར་ན་ཐའེ་ཝན་ཟེར་དེ་རྒྱལ་ཁབ་ཅིག་རེད་དང་། རང་བཙན་ཟེར་ཡ་དེ་འགྲོ་ས་མེད་དེ་ཤེས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་མིང་འདྲ་མི་འདྲ་བཏགས་བྱས་ཞེ་པོ་ཅིག་མཁས་པ་རེད། ཨ་ནི་ད་སྲིད་འཛིན་ཁྲེན་ཧྲུའེ་པེན་འདིའི་འོག་ལ་བྱས་རྗེས་ང་ཚོ་一边一国ཟེར་དུས་ཕྱོགས་གཉིས་ཕྱོགས་རྒྱལ་ཁབ་ཟེར་དུས་མཚོ་ཕར་ཕྱོགས་ངོས་ལ་རྒྱལ་ཁབ་རེད། མཚོ་ཚུར་ཕྱོགས་ངོས་ལ་རྒྱལ་ཁབ་རེད། དོན་དག་འདི་རེད་ད། ད་དེ་ནས་ཁྲེན་ཧྲུའེ་པེན་ཡར་དེ་མ་ཚའེ་ཡིན་ཝེན་ལ་ད་ད་ལྟ་ག་རེ་རེད་ཟེར་ན་ཚའེ་ཡིན་ཝེན་གྱིས་ཨ་ནི་ག་རེ་ལབ་དགོས་རེད་ཟེར་ན་中华民国台湾ཟེར་རྒྱལ་ཁབ་ཅིག་ཡིན་པའི་རྣམ་འགྱུར་བསྟན་ཡོད་རེད། ད་འདི་ནང་ལ་བྱབ་སྐྱེལ་མཁན་རེད་པ་དེ་སུས་སྐྱེལ་བ་རེད་ཟེར་ན། ཨ་ནི་སུས་སྐྱེལ་བ་རེད་ཟེར་ན་ད་ལྟ་དེ་མ་ཡིན་ཅོ་སྐྱེལ། མ་ཡིན་ཅོ་ག་རེ་ཟེར་ན་ད་གིན་གོང་དུ་ཞུས་པའི་སིང་ག་པོར་ལ་བཞག་པའི་92ལོའི་ཐུན་མོང་མོས་མཐུན་ཟེར་ཡོད་ཟེར་བ་ལ། དྲང་པོ་བཤད་པ་ཡིན་ན་92ཀྱི་ཐུན་མོང་མོས་མཐུན་ཟེར་ཡ་འདི་ག་རེ་རེད་ཟེར་ན་ཧུའུ་ཅིན་ཐའོ་གི་འཆམ་མཐུན་སྤྱི་ཚོགས་དང་གཅིག་པ་རེད། དངོས་ཁ་ཕྱིན་དེ་འདི་རིག་པའི་གཞུང་ལུགས་ཡོད་མ་རེད། གཞུང་འབྲེལ་གྱི་ས་ཡིག་ཡོད་པའི་ཡིག་ཆ་བསྟན་ཡ་མེད་དུས་ཚའེ་ཡིན་ཝེན་གྱིས་མཐའ་གཅིག་ཏུ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ད་དེ་སངས་རྒྱས་ལགས། ད་ད་ལྟ་ཐའེ་ཝན་གྱི་དེ་སྲིད་འཛིན་རིམ་པས་དེ་ཐའེ་ཝན་ཟེར་བ་དེ་རྒྱལ་ཁབ་ཅིག་ཡིན་པའི་ཅིག་འགྲེལ་བཤད་རྒྱག་སྟངས་དེ་ཞིབ་ཅིང་ཕྲ་བ་ཀུན་དགའ་ལགས་ཀྱིས་གསུངས་སོང་། ད་ཅིག་འདུག་སེ་བལྟས་ཡོང་ན་ཐའེ་ཝན་པའི་ནང་ན་ང་ཚོ་ཐའེ་ཝན་པ་ཡིན་ད་རྒྱ་མི་རིགས་མིན། ཅིག་ཐའེ་ཝན་དང་རྒྱ་ནག་གི་ མི་རིགས་ཀྱི་ངོ་བོ་འདི་ཐ་དད་ཡིན་པའི་ཅིག་སེམས་ཀྱི་འདུ་ཤེས་དེ་ཐའེ་ཝན་ནང་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པའི་ང་ཚོ་གསར་འགྱུར་འདྲ་དེ་འདྲ་ནང་ཅིག་མཐོང་ཡོང་གི་འདུག་ད་ཁྱེད་རང་གིས་ཐའེ་ཝན་འདྲ་རྒྱ་ནག་ར་འདི་ཚོ་ཞིབ་འཇུག་བྱེད་ཡོང་དུས། ཐའེ་ཝན་གྱི་མི་མང་ས་ཡ་23་གྱི་ནང་ན་ང་ཚོ་རྒྱ་ནག་པ་མིན། ང་ཚོ་རྦད་དེ་རྒྱ་མི་རིགས་མིན། ང་ཚོ་ཐའེ་ཝན་པ་ཡིན། ང་ཚོ་རིག་གཞུང་དང་མི་རིགས་ལོགས་ཀ་ཡིན་ཟེར་འདི་འདྲ་གི་བསམ་བློ་ཤུགས་ཆེ་གི་འཛིན་དེ་ཅིག་བརྒྱ་ཆ་ར་མ་སོང་ན་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་རེད་ལ། ད་དེ་རྦད་དེ་ཤུགས་ཆེན་པོ་རེད། ཡིན་ན་ཡང་ལྷག་པར་དུ་ད་དེ་ངས་གྲངས་ཀ་ཁ་ཤས་ཅིག་བཤད་དགོས། དཔེར་ན་2002་ཐམ་པ་ལོ་གི་ཞིབ་འཇུག་ཅིག་འདུག་དེ་ནི་བརྒྱ་ཆ་66་གི་ང་ཚོ་ཐའེ་ཝན་པ་ཡིན། ང་ཚོ་རྒྱ་ནག་པ་མིན་ཟེར་དེ་རེད། དེ་ནས་2021་གི་ལོ་གི་ཞིབ་འཇུག་ཅིག་འདུག་དེ་ནང་ནས་བརྒྱ་ཆ་83་དང་གྲངས་ཆུང་2། བརྒྱ་ཆ་གི་83་དང་གྲངས་ཆུང་2་གིས་ང་ཚོ་ཐའེ་ཝན་པ་ཡིན་ཟེར། ང་ཚོ་རྒྱ་ནག་པ་མིན་ཟེར་གི་དེ་བྱུང་། ད་དེ་ཕྱོགས་གཅིག་ནས་ད་ལྟ་གོང་ལ་གསུང་ཡ་ནང་བཞིན་ཆབ་སྲིད་གཞུང་གི་ཆབ་སྲིད་གི་འགྱུར་བ་དེ་རེད། ཕྱོགས་གཅིག་ནས་སྤྱིར་བཏང་རྒྱ་ནག་གི་ད་ལྟ་ནད་ཡམས་གི་རྐྱེན་དང་རྒྱ་ནག་གི་མི་མང་དང་རྒྱ་ནག་གི་གཞུང་དེ་ལ་འཛམ་བུ་གླིང་ག་ས་ག་བ་སོང་ན་ཨ་ནི་ཅིག་ལྟ་ཚུལ་དང་དེ་སྡུག་ག་ཡིན་དུས་སྒང་ལ། ཨ་ནི་ཐའེ་ཝན་མི་མང་གི་ཅིག་ཡིག་ཆ་དེའི་སྒང་ནས་མང་པོ་ཅིག་ལ་ཨ་ནི་ཁྱེད་རང་ཚོ་ཆ་ཡི་ན་ཟེར་ཚིག་དེ་ཡོད་དུས་སྒང་ལ། ད་དཔེ་དེ་ག་བ་སོང་ན་ཅིག་ག་རེ་ཟེར། ཡུལ་སྐོར་སྤྲོ་འཆམ་ལ་འགྲོ་ཡ་དེ་དེ་ཚོའི་སྐབས་སུ་གནམ་ཐང་དེ་དེ་ནས་ཐའེ་ཝན་ཁུལ་ལ་རྒྱལ་ཁབ་མང་པོ་ནང་ལོགས་ལ་ཅིག་བི་ཟ་གི་སྒང་ནས་དམིགས་བསལ་དེ་འདྲ་ཡོད་རེད། ད་ཡིན་ན་ར་རྒྱ་ནག་དང་ཐའེ་ཝན་གཉིས་ནོར་ཡ་གི་ནོར་ནས་ངོས་འཛིན་བྱེད་མཁན་དེ་འདྲ་གི་ས་ཆ་མང་པོ་ཅིག་བྱུང་དུས་སྒང་ལ། ད་ཐའེ་ཝན་གི་དཔེ་དེ་ག་རེ་ཟེར་དགོས་རེད། ཐའེ་ཝན་གི་ངོ་བོ་དེ་ཐའེ་ཝན་གི་གདོང་པ་དེ་དཔེ་དེ་གསལ་པོ་ཆགས་དགོས་ཡ་གི་དེའི་གི་འདུ་ཤེས་དེ་ཤུགས་ཆེན་པོ་ཡོང་ཡ་དང་། ད་གཉིས་པ་དེ་གལ་ཆེ་ཤོས་དེ་དེ་འདྲ་ཤུགས་ཆེན་དེ་ཡོང་ཡ་དེ་ཧོང་ཀོང་ལ་ནི་རྒྱ་ནག་གཞུང་གི་ལག་བསྟར་བྱེད་ཡ་སྲིད་ཇུས་དེ་ཚོ་གི་ད་དཔེ་དེ་ང་ཚོ་དངོས་གནས་རྒྱ་ནག་པ་ཆགས་ཡིན་ན་ཉེན་ཁ་འདུག་ཟེར། ཨ་ནི་དེའི་གི་འདུ་ཤེས་དེ་ཨ་ནི་ཤུགས་ཆེན་པོ་བྱུང་ནས་ད་ང་ཚོ་ཐའེ་ཝན་པ་ཡིན་ཟེར། ད་ཁོ་རང་ཚོ་གི་ཅིག་མི་རབས་གསར་བ་ནང་ནས་ལྷག་པར་དུ་མི་རབས་གསར་པ་ནང་ལོགས་ནས་ཨ་ནི་དེ་ངོས་འཛིན་བྱེད་མཁན་ང་ཚོ་ཐའེ་ཝན་པ་ཡིན་ཟེར་མཁན་གི་དེའི་གི་བརྒྱ་ཆ་དེ་ད་གོང་ནས་གོང་དུ་འཕེལ་འགྲོ་ཡ་དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་རེད་ལགས། ད་དེ་སོང་ཙང་ལ་ངས་ཁ་སྣོན་ཆུང་ཆུང་ཞུ་ཆོག་ད་ལྟའི་འདི་གནད་འགག་འདུག་དཔེར་ན། ད་ལྟ་ཐའེ་ཝན་ངོས་འཛིན་བྱེད་སྟངས་འདི་ལ་ཡ་ད་ལྟ་སངས་རྒྱས་ལགས་གསུངས་སོང་རེད། ཐའེ་ཝན་ནང་ལོགས་ནས་མང་ཚོགས་བསམ་ཤོག་བསྡུ་རེད་པ། བསམ་ཤོག་བསྡུས་བྱས་མང་པོ་ཅིག་དེའི་ནང་ནས་བསམ་ཤོག་བསྡུ་ཡས་ལས་ཚན་པ་སྐད་གྲགས་ཆེ་ཤོས་གཅིག་དེ་ཐའེ་ཝན་ཀྲང་ཀྲི་ཏཱ་ཞུ། ཐའེ་ཝན་ཆབ་སྲིད་སློབ་གྲྭ་ཆེན་མོ། ཐའེ་ཝན་ཆབ་སྲིད་སློབ་གྲྭ་ཆེན་མོས་ཉེ་ཆར་སྤྱི་ཟླ་6་པའི་ནང་ལ་ཡིག་ཆ་དེ་ནང་ལ་ག་རེ་བཏོན་ཡོད་རེད་ཟེར་ན། འདས་པའི་92་ནས་2021་བར་དུ་འདས་པའི་ལོ་29་འི་ནང་ལོགས་ཀྱི་འཕོ་འགྱུར་གྱི་གྲངས་ཀ་ཞིག་བཏོན་ཡོད་ཁོང་ཚོས། ད་བསམ་ཤོག་བསྡུ་ས་གྲངས་ཀ་སྣ་ཚོགས་ཡོང་གི་རེད་པ། དེའི་ནང་ལ་ག་རེ་ཟེར་ན་92་ལོ་ལ་ཡ་ང་ཐའེ་ཝན་བ་ཡིན། ང་ཐའེ་ཝན་ཉིས་ཡིན་ཟེར་མཁན་དེ་བརྒྱ་ཆ་17་རེད། ད་ད་ཚེ་ག་ཚད་རེད་ཟེར་ན་བརྒྱ་ཆ་63་རེད། ད་དེ་ནས་ག་རེ་ཟེར་ན་ང་འདི་ཐའེ་ཝན་ཡིན། རྒྱ་ནག་པ་ཡིན་ལ་ཐའེ་ཝན་ཡིན་ཟེར་མཁན་དེ་92་ལ་ཡ་བརྒྱ་ཆ་46་རེད། ད་ད་ལྟ་ག་ཚད་རེད་ཟེར་ན་བརྒྱ་ཆ་31་རེད། ང་我既是中国人又是台湾人། ང་རྒྱ་ནག་པ་ཡང་ཡིན་ཐའེ་ཝན་བ་ཡིན་ཟེར་མཁན། ད་འགྱུར་བ་ཆེ་ཤོས་ག་རེ་ཟེར་ན་92་ལོ་ལ་ཡ་ང་རྒྱ་ནག་པ་ཡིན། ང་ཐའེ་ཝན་མིན་ཟེར་མཁན་དེ་བརྒྱ་ཆ་25་ནས་92་རེད། ད་དེ་ལོ་30་ཐམ་པ་ཕྱིན་པའི་རྗེས་ལ་ད་ཁ་སང་ཁ་ཉིན་སྤྱི་ཟླ་6་པའི་ནང་ལ་བརྒྱ་ཆ་ག་ཚད་རེད་ཟེར་ན། ང་ཀྲུང་གོ་བ་ཡིན། ཐའེ་ཝན་མིན་ཟེར་མཁན་བརྒྱ་ཆ་3་རེད། ད་དེ་འདྲས་ཀྱི་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། ད་ང་དྲི་བ་མཐའ་མ་དེ་ཡིན། དེ་ནས་ད་རྣམ་པ་གཉིས་ཆ་དྲི་བ་དེ་གཅིག་པོ་ཡིན། ད་ཨ་རིའི་གསར་འགྱུར་དྲ་ཡིག་ཆ་ར་དེའི་ནང་ན་ཨ་ནི་55་གྲངས་ཀྱི་ནང་ཨ་རིའི་གཞུང་གིས་ནི་ཅང་ཅེ་ཧྲི་ལ་ད་ཐའེ་ཝན་རང་བཙན་གྱི་ད་སྐམ་ས་ཆེན་མོ་ལོག་ཐུབ་ཀྱི་མ་རེད། ཁྱེད་རང་རྒྱ་ནག་ཟེར་བའི་མིང་དེ་དགོས་པ་ཡིན་ན་འགྲིག་གི་རེད། 中华台湾共和国། ཅིག་ཐའེ་ཝན་ག་རེ་ཟེར། ཐའེ་ཝན་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་རྒྱལ་ཁབ་བཙུགས་ན་ང་ཚོ་རྒྱབ་སྐྱོར་བྱེད་དགོས་ཟེར་དེ་འདྲ་སྐད་ཆ་བཤད་པ་རེད་ཟེར། ཡིག་ཆ་དེ་འདྲ་ཐར་ཐོར་ཐོན་ཡོང་གི་འདུག་དེ་དངོས་གནས་ཡིན་པ་ཡིན་ན་ཅིག་སངས་རྒྱས་དང་ཀུན་དགའ་ལགས་རྣམ་པ་གཉིས་ཀྱིས་ཅིག་ཡིག་ཆ་དེ་འདྲ་མཐོང་མྱོང་བས། དང་པོ་ཀུན་དགའ་ལགས། དེ་འདྲས་གོ་མྱོང་། ཏན་ཏན་གོ་མྱོང་། གསར་འགྱུར་ནང་ལ་མཐོང་ཞིང་། ད་དངོས་ཡོད་ཀྱི་ཡང་དེ་འདྲས་ཀྱི་ལོ་རྒྱུས་རང་གི་ཡིག་ཆ་རང་ཡོད་དམ་མེད་དེ་ང་གསལ་པོ་ཅིག་ཞུ་ཡ་མེད། སངས་རྒྱས་ལགས། རེད་ལ། ད་དེ་གསར་འགྱུར་བརྒྱུད་ལམ་རང་དེ་འདྲ་བཤད་ཡོང་གི་རེད། ད་དེ་བདེན་པ་ཡིན་མིན་ཁུངས་སྐྱེལ་ཡ་མི་འདུག་ད་ཡིན་ན་གནད་དོན་དེ་ལ་ང་ཚོས་ཀྱི་བསམ་བློ་བཏང་ཡ་དེ་སྐབས་དེ་ལ་ཅང་ཅེ་ཧྲི་གི་སྐབས་དེ་ལ་ད་དེ་འདྲ་ཡོང་མི་སྲིད་པ། ཅང་ཅེ་ཧྲི་གི་ངོས་ནས་ཡོང་མི་སྲིད་པ་རེད། ག་ན་ཅང་ཅེ་ཧྲི་གི་སྐབས་དེ་ད་ཚོད་སྲིད་ཇུས་དེ 反攻大陆 རེད་བ། ཁོ་དཔེ་དེ་ཕར་རྒྱ་ནག་ལ་དམག་རྒྱག་ལོག་འགྲོ་གི་ཡིན་ཟེར། ཁོ་བོད་བར་བོད་པ་གི་དུས་ཚོད་བར་དུ་དེ་འདྲ་གི་སྲིད་ཇུས་དེ་ལག་བསྟར་བྱས་ཡོང་དུས་སྒང་ལ། སྐབས་དེ་ད་གལ་ཏེ་དེ་འདྲ་ཨ་མི་རི་ཀ་གི་དེ་འདྲ་འབོད་སྐུལ་བྱས་ཡོད་པའི་དབང་དུ་བཏང་ཡིན་ན་ཡང་། ཐའེ་ཝན་གཞུང་གི་དེ་ལག་བསྟར་མ་བྱས་ཡ་དང་དེ་ངོས་ལེན་མ་བྱས་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། ཅིག་སྐབས་དེའི་གི་ ཐེ་ཝན་ད་འདི་ག་རེ་ཟེར། མི་སེར་རྒྱལ་ཁབ་གོ་མིན་ཏང་ཁོ་རང་གི་སྲིད་ཇུས་སྒང་ནས་ཕལ་ཆེར་དེ་ངོས་ལེན་བྱེད་ཐུབ་ཁག་པོ་མ་རེད་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། རྒྱ་ནག་གི་གནད་དོན་དང་བོད་དོན་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།